ཧེ་ལོ། ཚང་མ་ལོ་ལ་ཡང་བསྐྱར་ཅིག་མཇལ་བྱུང་བ་ཅིག་ཨ་ནི་welcome back to Yaya Tibetan Vlog. ད་གིན་ཞོགས་ཀས་ངས་བི་ཌི་ཡོ་བཟོས་ཡིན་པ། འོ་དེ་བི་ཌི་ཡོ་དེ་ནང་ང་ཚོ་དེ་ཨ་སོ་ནང་འགྲོ་གི་ལ་ཡིན་པ། ང་ཚོ་ཨ་སོ་ནང་ལ་འགྲོ། ཁ་ལག་ཟ། ཨ་ནི་དེ་ཚེ་ང་ཚོ་མེན་ཧེ་ཏན་ལ་ངའི་སྐད་ཆ་ནིས་ཀྱི་ནང་ལ་འགྲོ་ཡིན་པ། མོ་མེན་ཧེ་ཏན་དེ་འོ་ར། འོ་དེ་ལ་འགྲོ། ཨ་ནི་ཕ་ནི་ནས་མོ་ལ་པིབ་མོ་ཕར་ཌོབ་བྱེད། ཨ་ནི་དེ་ནས་ཨ་སོ་ཆུང་བ་གིས་ང་ཚོར་ནང་བར་དུ་སྐྱེལ། ཨ་ནི་ད་ལྟ་ནང་ལ་སླེབས་ནས་ཆུ་ཚོད་ཕྱེད་ཀ་ལྷག་ཙམ་ནང་འགྲོ་སོང་། ཨ་ནི་ངས་ཀྱིས་ག་རེ་བྱས་རེད་ལབ་ན། ཨན་བོག་སིང་ཆུང་ཆུང་ཅིག་བྱེད་དགོས་བསམ་སོང་། ངས་ཀྱིས་ནིས། ངའི་ག་ཅིག་ནིས་དེ་མོ་ཝེ་ཀེ་ཤན་འགྲོ་ར། མོ་ཇ་པན་དང་ཀོ་རི་ཡ་དང་དེ་འདྲ་ལ་མོ་ཝེ་ཀེ་ཤན་འགྲོ་ར་ཧབ་ཏ་གཉིས་ར། ཨ་ནི་མོ་ཚུར་སླེབས་དུས་ང་ཚོ་སྤུན་ཀྱག་ཚང་མ་ལ་རྔན་པ་ཁྱེར་བཞག་ར། ཨ་ནི་འོ་དེ་ངས་ཀྱིས་ཨན་བོག་སིང་ཆུང་ཆུང་ཅིག་བྱེད་དགོས་བསམ་སོང་། ཨ་ནི་ད་ངས་འོ་ད་མོ་གིས་ང་ད་ལྟ་ཁ་དཔེ་མེད་ར། ག་རེ་ཁྱེར་ཡིན་ང་ད་ལྟ་ནང་ལོགས་ཁ་དཔེ་ལ་ལྟ་མེད། དེ་ཇོ་ལ་ཅིག་གང་ཚ་ཁྱེར་སོང་། ཨ་ནི་འདི་གང་ལ། འདི་གང་ལ་མོ་གིས་འདི་ཁྱེར་ཤག Premium chocolate set ལབ་འདུག་ཅོ་ཀ་ལེཊ་རེད་ཤག་ཅོ་ཀ་ལེཊ་ཨོ་རེན་ཇི་གི་བཟོ་བཅོས་རེད་ས། ཨོ་རེན་ཇི་གི། འོ་འདི་ཁྱེར་སོང་། འདི་ནང་ལོགས་ལ་བཟོ་ལྟ་ཨེ་ནི་འདྲ་བོ་རེད་ཤག་འདི་ལྟ་ན། ནང་ལོགས་ལ་ཨེ་ནི་ག་ལེ་དེ། མིག་གདོང་པ་ཡོད་ཀྱི་འདུག་ཨ་ནི་གཅིག་བྱས། ཨ་ནི་འདི་ག་རེ་ག་ཅི་རེད། འདི་ས། ཤིན་ཤུ་ས། གྷྲེབ་ག་ཅི། གྷྲེབ་ག་ཅི་ཤག་འདི། འདི་ཤིང་ཏོག་གྷྲེབ་གི་བཟོ་རྒྱུ་རེད་ཤག་དེ་འདི་སི་ཊིག་འདྲ་རྒྱུག་པ་འདྲ་འདུག་འདི་ཟ་ཡས་ཤག་ཅོ་ཀ་ལེཊ་འདྲ་འོ་འདི་རེད་ཤག་འདི་ཚོ་ཚང་མ་མོ་གིས་ད་ཀོ་རི་ཡ་ནས་རྔན་པ། ཀོ་རི་ཡ་དང་ཇ་པན་དང་མོ་འགྲོ་ར། མོ་གིས་ང་ཚོ་སྤུན་ཀྱག་ཚང་མ་ལ་རྔན་པ་ཁྱེར་ཤག་ང་ལ་འོ་འདི་ཚོ་ཁྱེར་ཤག་གཉིས་པ་འདི་ག་རེ་ལབ་ན། གཉིས་པ་འདི་ལ་འདི་ཁོ་ཚོ་གི་སན་སི་ཀྲིམ་རེད་ཟེར་ར། སན་སི་ཀྲིམ་ད་ལྟ་ཡག་ཤོས་འདི་བེ་སི་ཊི་རེད་ཟེར། འདི་ཀོ་རི་ཡ་ག་ཅིག་རེད་ཟེར་ར། སན་སི་ཀྲིམ་འདི་གཅིག་ཉོས་ན་འདི་གཅིག་ཕི་རི་རེད་ཟེར་ར། སན་སི་ཀྲིམ་འདི་ཡག་ཤོས་འདི་རེད་ཟེར། འདི་ངས་ད་གིན་ངའི་ཆུང་ཆུང་འདི་ངས་བྱུག་བཞིན་ལྟ་ཡིན་པ་ཡ། དང་པོ་བྱུག་དུས་ཙམ་པ་ལ་ཏི་སི་ཊིག་ཀི་འདྲ་བོ་བྱུག་ཨ། དེ་རྗེས་ནས་ག་ལེ་ག་ལེ་སོ་སོ་ཌ་རའི་ཆགས་འགྲོ་གི་འདུག་ར། འོ་དེ་ཏོ་དེ་ངས་ཆུང་བ་དེ་ང་ལས་ཀ་སེ་ལ་ཁྱེར་འགྲོ་བྱུག་ཡ་ཁྱེར་འགྲོ་བསམ་སོང་། ཆེ་དེ་ང་དེ་ནང་ལ་བཞག་ཡ་ཡིན་པ། ཨ་ནི་དེ་སན་སི་ཀྲིམ་རེད་ཤག་དེ་བྱས། ཨ་ནི་འདི་རེད་ཤག་སེའུལ་ཊ་ཝར། འདི་ཁོ་ཚོ་ག་ཅེ། བློ་བཟང་སེའུལ་ལ་ག་རེ། ཀོ་རི་ཡ་ར། ཀོ་རི་ཡ་ག་ཅེ་ཊ་ཝར་དེ་ཁོ་ཚོ་ག་ཅེ་ཊ་ཝར་རེད་ཟེར་ནས་སའིན་འདུག་འདུག་འོ་འདི་རེད་ཤག་སོལ་ཊ་ཝར་ཟེར། སོལ་ཊ་ཝར་འདྲ་རེད་ཤག་ར། འོ་འདི་ག་ཅེ་འདི་ཤག་ང་ཚོ་ཇ་བཞག་ས་འདྲ་ཡ། འདི་ནི་སོལ་ཊ་ཝར་ལབ་འདྲ། བློ་བཟང་འདི་ཇ་བཞག་ཡིན་ཟེར། འདི་ང་ཚོ་གི་འདི་བོད་པ་གི་མཆོད་རྟེན་འདྲ། འོ་འདི་བྱས། ཨ་ནི་འདི་བློ་བཟང་ལ་འདི་ཊི་ཤར་ཅིག་ཁྱེར་ཤག་ཌེ་རོན་ག་ཞིག་ཌེ་རོན་ག་ཞིག་ང་ད་ནི་གོན་ག་ང་ད་ནི་གོན་ག་ང་ཚོ་ག་བྱས། བསྟན་འཛིན་ཉི་མ་thank you ལབ། བསྟན་འཛིན་ཉི་མ་thank you། ཌེ་གོན་ནས་འཛུགས་པར་སི་ཏིས་ང་ཊྲའི་བྱེད། སི་རི་ག་ནེས། Let me do སི་རི་ག་ནེས། འདི་ལ་དེ་ཌེ་གོན་འདི་སུ་ལ་ཀོ་རི་ཡ་ལ་འབྲི། དེ་ལ་འོང་དོ། ཀོ་རི་ཡ་ལ་འབྲི་ཤག་དེ་ཡི་གེ་དེ་ལ་ཀོ་རི་ཡ་ལ་འབྲི་ཤག་སའི་ཛི་མི་འདུག་ག་ཡོད་ས། སའི་ཛི་ཏག་ཏག་ཡོད་ས། དེ་ཀོ་རི་ཡ་ནས་ཅི་བློ་བཟང་ལ་དེ་ཊི་ཤར་ངེས་པ་ཁྱེར་ཤག Thank you བསྟན་འཛིན་ཉི་མ། ཨ་ནི་བསྟན་འཛིན་ཉི་མ་བི་ཌི་ཡོ་འདི་ལྟ་ཡོད་ན་ཅོ་ཅོ་གིས་thank you ལབ་སོང་། ཅོ་ཅོ་said ཅོ་ཅོ་like it and size is perfect. Korean language 감사합니다. ཨ་ནི་감사합니다. Japanese ありがとうございます. I don't know. French merci beaucoup. ཨ་ནི་འདི་ང་ལ་ཊི་ཤར་འདི་ང་ལ་ཁྱེར་ལེ་ཤག་འདི་ལ་ཅི་ག་འདྲས་ར་ག་ཤག་ཨ་ནི་འདི་ཊི་ཤར་འདི་ང་ལ་ཁྱེར་ལེ་ཤག་ནག་པོ་འདུག་འདི་ག་ཅི་རེད། ཌོག་ཊར་ཌོག་ཊར། འདི་ཀོ་རི་ཡན་རེད། ཌོག་ཊར་ཀོ་རི་ཡན་རེད། ཨ་མ། འདི་འདི་ཁ་ས་རིང་པོ་རེད་ཤག་ཨ་ནི་འདི་རྒྱབ་ལོགས་ལ་ཡི་གེ་འདུག་སྟེ། རྒྱབ་ལོགས་ལ་ནམ་བར་ཡོད་མ། འདི་ནམ་བར་རེད་ཤག་ཨ་ལ་འདི་GPS་གི་ཀོ་ཌི་ནེ་ཊི་རེད་ཤག་འདི་ས་ཆ་འདི་GPS་ཀོ་ཌི་ནེ་ཊི། འདི་ཀོ་རི་ཡ་ག་ཅིག་དར་ལྕོག་རེད་ཤག་ཨ་ནི་འདི་རྒྱབ་ལོགས་ལ་ཀོ་རི་ཡ་བྲིས་ཤག་རྒྱབ་ལོགས་ལ་ཀོ་རི་ཡ་གི་རེད་དེ་ཁོ་ཚོ་ཡི་མིང་འདྲ་ཞིག་བྲིས་ཤག་ཌོག་ཊར་ཕ་རེན་སི། ཌོག་ཊར་ག་རེ། ཌོག་ཊར་ཕ་རེན་སི་བྲིས་ཤག་འདི་ཀོ་རི་ཡ་ནང་བྲིས་ཤག་འདི་ཡི་གེ་འདྲ་བྲིས་ཤག་འདི་ང་ལ་ཁྱེར་ལེ་ཤག་ཀོ་རི་ཡ་རེད་ཤག་ཀོ་རི་ཡ། ཀོ་རི་ཡ་རེད་ཤག་ར། ཨ་ནི་ད་གཞན་པ་མོ་གི་ག་རེ་ཁྱེར་ལེ་ཤག་ལབ་ན། འདི་ཁོ་ཚོ་གི་འདི་རེད་ས། གུཌ་ལག་ལབ་རེད། འདི་ཁོ་ཚོ་གི་གུཌ་ལག་འདྲ་བོ་རེད་ཤག་ར། དེ་ཀོ་རི་ཡན་ག་ཅིག་ས་རེད། ཁོ་ཚོ་དགོན་པ་གི་ཨེ་རེད་ན་གུཌ་ཨེ་འདྲའི་གུཌ་ལག་འདྲ་བོ་རེད་ས། ཀྲུང་ཧྭ་འདྲ་བོ་ཡང་ང་ཚོ། འོ་འདི་རེད་ས། འོ་དེ་འདྲའི་གསུམ་འདྲ་ཞིག་ཁྱེར་ལེ་ཤག་ར། འདི་གཅིག་ང་མགོ་ལ་བཏགས་ཡིན། གཅིག་མགོ་ལ་བཏགས་ར། གཅིག་ཨེ་འདྲ་རེད་ཤག་གཉིས་པ་དེ་མགོ་ལ་འདི་བཏགས་དགོས་ས། གཅིག་འདི་རེད་ཤག་དེ་འདི་པ་ནས་ལ་ཀི་ཅམ་རེད་ས། དེ་ང་ཚོ་ལ་ན་ག་ལ་འོ་རེད། གཡང་འདྲ་བོ་རེད། འོ་འདི་འདྲ་རེད་ས། འདི་གསུམ་ཁྱེར་ཤག་ར། འདི་གཅིག་ང་མགོ་ལ་བཏགས་ཡིན་པ། ཨ་ནི་གཞན་པ་དེ་འདི་གཉིས་ཆགས་སོང་། ཁོ་ཚོ་གི་དེ་ཡི་གེ་འདི་འདྲ་རེད་ཤག་འདི་འདྲ་འདུག་ད། འདི་འདྲ་རེད་ཤག་ཨེ་འདྲ་ནང་ལ་རེ་རེ་ཨེ་འདྲ་ནང་ལ་རེ་རེ་བླུགས་ནས་ཁྱེར་ཤག་ཨ་ནི་འདི་ཁོ། འདི་ཨེ་འདྲ་རེད་ཤག་འདི་ནི་ལྡེ་མིག་ནང་ལྡེ་མིག་ནང་ལ་བཏབ་ན་ཡག་པོ་ཡིན་ས་རེད། འདི་ང་ལྡེ་མིག་ནང་ལ་བཏབ་ཡིན་པ། ཡི་གེ་ཚང་མ་ཁོ་རང་ཚོ་ཀོ་རི་ཡན་ཡི་གེ་འདྲ་བོ་བྲིས་ཤག་ཧ་གོ་ས་མ་རེད། འདི་དེ། འདི་འདྲ་བོ་ཡོད། འདི་འདྲ་བོ། ཆུང་ཆུང་འདུག་སྟེ། མཐོང་སོང་། མཐོང་དེ། འོ་འདི་ཆུང་ཆུང་ལྟ་ཞིག་སྟེ། ལ་ཀི་ཅམ་འདྲ་བོ། འདི་ང་ལྡེ་མིག་ནང་ལ་བཏགས་ཡིན་པ། ཆུང་ཆུང་ཅིག་སྙིང་རྗེ་མོ་ཞིག་ལྡེ་མིག་ནང་ལ་བཏགས་ཡིན། འདི་བློ་བཟང་ལ་མགོ་ལ་བཏགས་ལོག་ར། འདི་ཆུ་ཤམ་གྱི་འདི་མགོ་ལ་བཏགས་ཤོག་ཆུ་འདི་མགོ་ལ་བཏགས་ར། འདི་ཆུ་ཤམ་ཧེན་ཌལ་ལ་བཏགས། འདི་ང་དེ་ལྡེ་མིག་ལ་བཏགས་ཡིན། འདི་ཆུང་ཆུང་ཞིག་བྱུང་བ་རེད། སན་སི་ཀི་རིན་འདི་གཉིས་ཡོད། སན་སི་ཀི་རིན་འདི་ད་ཀོ་རི་ཡ་གི་སན་སི་ཀི་རིན་བེ་སི་ཊི་ཟེར་ཏེ་ཡག་ཤོས་དེ་རེད་ཟེར། ཨ་ནི་གཅིག་ཉོས་ན་གཅིག་ཕི་རི་རེད་དོ། ཨ་ནི་ང་ཆེ་དེ་དེ་ནང་ལ་བཞག་ར། ཆུང་བ་དེ་ང་ལ་ས་ཁྱེར་འགྲོ་ཡིན། འདི་ད་དེ་ཚོ་གཉིས་ང་རྒྱ་གར་ས་ཁྱེར་འགྲོ་ཡིན་ར། དེ་བཞག་ཨ་ནི་ཊི་ཤར་གཉིས། ཨ་ནི་བསྟན་འཛིན་ཉི་མ། Thank you so much. Thank you so much for the gift, lovely gift from Korea and Japan. Jojo and we like so much your gift. And ད་ག་ལ་ད་ཐུགས་རྗེ་ཆེ་གནང་ལ་ཡ་ར། ང་ཚོ་འདི་ཚང་མ་དཔེ་དགའ་སོང་། དུག་ལོག་དུག་ཚོ་དང་ཅ་ལག་ག་རེ་ན་ཚང་མ་དཔེ། ཀོ་རི་ཡ་དང་ཇ་པན་ནི་རྔན་པ་ཐེངས་དང་པོ་ཡིན་དེ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ཡ་ད་ནི་ཞོགས་ཀའི་བི་ཌི་ཡོ་ངེད་ཀྱིས་ཆུང་ཆུང་ཅིག་བཟོས་ཡོད་ར། ཨ་ནི་འོ་འདི་དང་ད་ལྟ་འདི་ཨན་བོག་སི་འདི་དགོང་དག་བློ་བཟང་ལ་གླུ་ལ་བཞག་པ་ཨེ་ཌི་ཊི་བྱས་ནས། ཡ་ཡ་ཨ་ནི་ཚང་མ་ལོ་ལ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལའིཀ་བྱེད་རོགས། ཤེར་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཚང་མ་ལོ་ལ་ཨ་ནི་དགོང་མོ་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། བའི་བའི།